ཟེར་ཡ་དེ་རེད། དགེ་འདུན་གྲུབ་པས། ཨེ་ན། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པར། ཤངས་རྒྱས་པ་ཙམ་གྱིས་འཆད་ཉན་ཡང་། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་གཏོང་བའི་དོན་དང་མཚུངས་ཟེར་ནས། དོན་དེ་ལྟར་གོ་བའི་རྣལ་འབྱོར་ང་། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསྒོམ། གོས་ཆེན་ཚད་གཡོགས་ལ་དག་སྣང་སྦྱོང་། དགྲ་ནང་ན་འདུག་པའི་ཉོན་མོངས་འདུལ་ཞེས་གསུངས་བཞག་ད་དེ་རེད། ཚང་མ་ལོག་ཨ་ནི། ད་ལྟ་ང་རང་ཚོ་བསྟན་པ་དང་མཇལ་ནས་ད་དངོས་གནས་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡག་གི་ལམ་ཅིག་ང་ཚོས་རྙེད་བྱས། ད་འགྲོ་ཡག་འགྲོ་དང་མ་འགྲོ་སོ་སོའི་ལག་པ་རེད་མ་གཏོགས་འགྲོ་སྟངས་ཅིག་ཤེས། འོ་ད་འགྲོ་ཡག་གོ་སྐབས་ཅིག་སླེབས་བསྡད་པའི་ཁ་ཐུག་དེ་ད་དངོས་སུ་ལག་ལེན་བཀལ་ནས་རྡོ་རྗེ་འཆང་གོ་འཕང་སྒྲུབ་ཐུབ་པ་ཅིག་གི་ད་དེ་ཚང་མས་ཨེ་ནི་དགོངས་པ་བཅངས་རོགས་གནང་ཞེས་ཞུ་ཡག་ཡིན། འབད་རྩོལ་བྱས་ན་སྤྱོད་འཇུག་ནས་གསུང་ཡག་དང་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལུང་དྲངས་པ་ནང་བཞིན་བྱས་ནས་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད། ད་ང་ལོ་77བརྒལ་བསྡད་པའི་མི་ཅིག་རེད། ང་རའི་ཉམས་མྱོང་ཆེན་པོ་ག་གེ་ཡོད་མ་རེད། ད་ཉམས་མྱོང་ག་གེ་ཡོད་མ་རེད་དེ་ད་མེད་པ་ལས་ཕྲན་བུ་དྲག་གི་རེད། བྱས་ཙང་ད་དུང་ང་རའི་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་ད་འདི་ད་ཁག་པོ་རེད་བསམ་པ་དེ་ཚོ་གྲས་དེ་ཅིག་གོམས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 ་ཡོང་དུས་ཙ་ནས་ལས་སླ་རུ་སླ་རུ་ཅིག་དེ་ཅིག་དམིགས་པ་དེ་ཆུད་བྱས། ད་འདི་ཡོང་ས་རེད། འདི་ཡོང་ས་རེད། འདི་ཡོང་ས་རེད་བསམ་པ་རུ་ཅིག་བློ་རེ་ཡ། ད་མངོན་པའི་ང་རྒྱལ་ཡིན་ན་མ་གཏོགས་གཞན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཞུམ་པས་ཕོངས་པ་ལས་ཐར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་སེམས་མ་ཞུམ་པ་བྱས། ད་ཕྱི་ནང་གི་རྐྱེན་འདི་འདྲ་ཅིག་འཛོམས་ནས་ད་ཡོད་པའི་སྐབས་འདི་ལ་སྒྲུབ་མ་ཐུབ་ན་ད་ག་དུས་སྒྲུབ་ཐུབ། ད་ལྟ་ཁ་ཡོད་ལག་ཡོད་ཁ་ཐུག་དེ་ད་ངོ་ཐོག་རང་ཨུ་ཚུགས་བརྒྱབ་ནས་སྒྲུབ་པ་ཉམས་ལེན་བྱེད་དགོས་པ་རེད་མ་གཏོགས་ད་ལྟ་ག་གེ་མ་བྱས་པ་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་པའི་སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཤོག་མི་ལུས་ཐོབ་པར་ཤོག་ཨ་ནི་པའི་ཉམས་ལེན་བྱས་ནས་རྡོ་རྗེ་འཆང་གོ་འཕང་ཐོབ་པར་ཤོག་ཟེར་ལབ་ན་ཞེ་དྲག་ཞེ་དྲག་དེ་བྱེད་དགོས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཚང་མས་དགོངས་པ་བཅངས་ནས་ཨ་ནི་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན།